ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་མཐོང་གི་ཤོད་ཅི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཉེ་ཆར་ལ་འཚོགས་པའི་གི་འཛམ་གླིང་ནང་ལ་ཆེས་སྐད་གྲགས་ཆེ་ཤོས་ཡིན་པའི་གི་རོལ་དབྱངས་ཀྱི་དུས་ཆེན་ཟེར་ཡ་ཅིག་ཡོད་རེད་བ། དེའི་གི་གཟེངས་རྟགས་ཀྱི་དུས་ཆེན་མཛད་སྒོ་འཚོགས་པའི་སྐབས་སུ་ཡོངས་གྲགས་ཀྱི་ཐོག་ནས་ད་དེ་ལ་གྷི་རེ་མི་གཟེངས་རྟགས་ལབ་དགོས་མི་འདུག་ད་དེའི་ནང་ལོགས་ནས་ཚན་པ་གཅིག་ནང་ལོགས་ནས་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཨ་ནི་གཟེངས་རྟགས་ཐེངས་དང་པོ་དམིགས་བསལ་གྱིས་ཐོབ་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་གཟེངས་རྟགས་འདི་གི་ཁྲོད་ནས་ཡིན་ན་ཨ་ནི་གཟེངས་རྟགས་རིགས་མི་འདྲ་བ་ཕལ་ཆེར་92ཙམ་ཅིག་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དང་མི་སྒེར་ཁ་ཤས་ལ་རྦད་དེ་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་ཅི་ཟེར་གི་རེད་ཅིག་དགེ་མཚན་ཆེ་བའི་གི་གཟེངས་རྟགས་མི་འདྲ་བ་ལྔ་ཙམ་དེ་འདྲའི་ཐོབ་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་གཙོ་བོ་རོལ་དབྱངས་དང་འབྲེལ་བའི་གི་གཞས་དང་འབྲེལ་བའི་གི་དེ་འདྲ་གི་ཐོག་ནས་གཞས་རིགས་འདྲ་མིན་སྣ་ཚོགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་དུས་ཆེན་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་གྲོང་ཁྱེར་ཁ་ལི་ཧྥོར་ནི་ཡ་ཟེར་མངའ་སྡེ་ནང་ལོགས་ཡོད་པའི་གི་ལོས་ཨེན་ཇེ་ལོ་ཡ་དེའི་ནང་ལོགས་འཚོགས་ཡོད་པའི་གི་དེ་འདྲ་རེད་ཤག་ཟླ་དང་པོ་གཉིས་པ་གི་ཚེས་པ་1ཉིན་མོ་དེ་ལ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་ལ་ཧ་ཅང་གི་ཅི་ཟེར་གི་རེད་ཅིག་དགག་པ་དང་སྐྱོན་བརྗོད་ཆེན་པོ་ཞིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོ་གི་འདི་ལ་སྐྱོན་བརྗོད་བྱེད་རྒྱུ་དེ་ག་འདྲ་འདྲ་ཅིག་ལབ་གི་འདུག་ཟེར་ཙམ་པ། ད་རེས་ཀྱི་ཨ་ནི་གྷི་རེ་མི་གཟེངས་རྟགས་ཀྱི་མཛད་སྒོ་དེ་འདྲ་ཡིན་ན་ལྟ་ཐུབ་ཡ་ཅིག་རེད་མི་འདུག་ཟེར། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་དེ་ཧ་ལས་པ་གི་འཇིགས་སུ་རུང་བ་ཅིག་རེད་ཤག་ཟེར་ནས་དེ་འདྲ་གི་དགག་པ་བརྒྱབ་པ་མ་ཟད་པའི་གི་ད་རེས་ཀྱི་ཨ་ནི་ཀྱི་གྷི་རེ་མི་གཟེངས་རྟགས་འདི་འདྲའི་དུས་ཆེན་མཛད་སྒོ་ད་གོ་སྒྲིག་བྱེད་མཁན་དེ་ཚོ་ཡིན་ན་ཧ་ལས་པ་གི་ཐོ་ཅོ་བོ་དང་ཅི་ཟེར་གི་རེད་ད་གོ་སྒྲིག་དེ་དཔེ་མི་སྲིད་གི་ད་འཇིགས་སུ་རུང་བ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལྷག་པར་དུ་དེ་དང་འབྲེལ་བའི་གི་ཁོ་རང་གི་མི་སྒེར་གཅིག་ལ་ད་རེས་ཀྱི་གཟེངས་རྟགས་འདི་གི་མདོ་འཛིན་པ་ཟེར་གི་རེད་བ། ཧོ་སི་ཊི་ལབ་ཡ་འདིའི་ད་རེས་ཀྱི་མདོ་འཛིན་པ་དེ་འདྲ་ཡིན་ན་འདི་རེད་ཤག་ཊེ་ཝར་ནོ་ལབ་ནས་ལྷོ་ཨ་ཧྥི་རི་ཀ་གི་དམིགས་བསལ་གྱི་དགོད་བྲོ་གཏོང་ལེན་དང་བརྙན། ད་དེ་བཞིན་གྱི་གཏམ་བརྗོད་འཁྲབ་མཁན་ད་དེ་འདྲ་གི་རིགས་མང་པོ་ནང་ལོགས་ལ་དམིགས་བསལ་གྱི་ཅི་ཟེར་གི་རེད་རྩལ་འདྲ་ཡོད་བསྡད་མཁན་གྱི་མི་དེ་འདྲ་ཅིག་ད་ད་རེས་ཀྱི་འདི་མདོ་འཛིན་བྱས་ཡོད་པ་ཟེར་གི་རེད་བ། དེ་ལ་ད་དམིགས་བསལ་གྱི་དགག་པ་ཚ་ནན་རྒྱག་ཡོད་པ་ཟེར་གི་རེད་བ། ཌོ་ནལ་ཊམ་ཕ་གིས་དེ་འདྲ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གིས་ཅི་བཤད་ཀྱི་འདུག་ཟེར་ཙམ་པ་ད། ད་རེས་ཀྱི་མདོ་འཛིན་པ་འདི་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་ད་དཔེ་མི་སྲིད་ཀྱི་སྐྱོ་བོ། ཡང་ན་ད་ཅི་ཟེར་གི་རེད་དེ། ཅིག་ད་རེས་ཀྱི་ཁོ་གི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་ཧ་ལས་པ་གི་ཁུངས་ལུང་མེད་པ། ཅོལ་ཆུང་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་ད་གང་ལྟར་དེ་འདྲའི་གི་ཁོ་གི་བཤད་ཡོང་ནས་དགག་པ་ཤུགས་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་ཁོ་གི་དགག་པ་འདི་འདྲ་རྒྱག་དགོས་ཡ་ཡོངས་གྲགས་ཀྱི་ཐོག་ནས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་གྱི་དེ་གི་རྒྱབ་ལྗོངས་ལ་ང་ཚོ་གི་བལྟ་རྒྱུ་དེ་གནད་འགག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་རེད་ཟེར་ཙམ་པ་ད་རེས་ཨ་ནི་རོལ་དབྱངས་ཀྱི་མཛད་སྒོ་དུས་ཆེན་དེ་འདྲ་གི་སྐབས་སུ་ལ་ཨ་ནི་ཤིན་ཏུ་ནས་སྐད་གྲགས་ཆེ་བའི་གི་གཞས་པ་གཞས་མ་མང་པོ་ཅིག་ཡིན་ན་ད་རེས་གཟེངས་རྟགས་དེ་ཐོབ་པའི་སྐབས་སུ་ལ་ཨ་ནི་གཏམ་བཤད་ཐུང་ཐུང་དེ་འདྲ་བཤད་གི་འདུག་བ། ད་དེ་འདྲའི་ནང་ལོགས་ལ་མང་ཆེ་བ་གི་ཡིན་ན་ཨ་ནི་ཀྱི་གཙོ་བོ་དེ་ཨ་མི་རི་ཀ་སྲིད་གཞུང་ནས་ཐད་ཀར་བཏང་བའི་གི་མི་སེར་སྤེལ་ཡུལ་དང་འབྲེལ་བའི་གི་དེའི་གི་ཐོག་ལ་ད་དྲག་གནོན་བྱེད་མཁན་ཟེར་ན་མི་འདུག་གང་ལྟར་ཞིབ་འཇུག་བྱེད་མཁན་ཟེར་ན་མི་འདུག་དམག་མི་དེ་འདྲ་ཡོད་ནི་ལ་མི་རེད། ICE ཨེ་ཇེན་ཊི་ལབ་ཡ། ད་དེ་ཚོ་ལ་ནི་དཔེ་མི་སྲིད་ཀྱི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་དགག་པ་སྐྱོན་བརྗོད་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེར་ཅིག་རེད་དེ་བཞག་ད་དེ་ནང་ལོགས་ནས་ཨ་ནི་གཞས་པ་གྲགས་ཅན་དེ་འདྲའི་མང་པོ་གི་ཡིན་ན་ཐད་ཀར་ཨ་ནི་ཚིག་དབྱིན་ཇི་གི་ཚིག་དེ་ཚོ་དཔེ་མི་སྲིད་ཀྱི་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་ནས་འདི་ཚོ་གི་རིགས་དེ་ད་འཇིགས་སུ་རུང་བ་ཡིན་པ་དང་སོ་སོ་གི་ས་ཆ་སོ་སོ་གི་བདག་དབང་ཡོད་ཚུལ། དེ་བཞིན་གྱི་འདི་ཚོ་ཡིན་ན་ཨ་ནི་ཀྱི་ཅི་ཟེར་གི་རེད་ཅིག་དམིགས་བསལ་ཁོ་རང་ཚོ་གི་ལྷ་སུ་འདྲ་ཡིན་ན་འདི་ཚང་མ་དེ་མི་ཚང་མ་ལ་གཅིག་གྱུར་གྱི་ཐོག་ནས་རང་དབང་དང་འདྲ་མཉམ་གྱི་ཐོག་ནས་ཨ་ནི་ལྟ་སྲུང་བྱེད་ཀྱི་ཅིག་མ་གཏོགས་པའི་གི་ཨ་ནི་ཀྱི་སྡེ་ཚན་བྱེ་བྲག་པ་ཅིག་ལ་དགའ་རྒྱུ་དང་དེ་འདྲ་མི་དགའ་རྒྱུ་ཟེར་ཡ་ལྷ་ཟེར་ཡ་དེ་འདྲ་ཅིག་མེད་ཚུལ། གང་ལྟར་མདོར་བསྡུས་པ་ཡིན་ན་ཐད་ཀར་དང་ཐད་ཀར་མ་ཡིན་པའི་གི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་ལ་ཧ་ལས་པ་གི་དགག་པ་ཚ་ནན་ད་རེས་ཀྱི་རོལ་དབྱངས་ཀྱི་ད་འདུ་འཛོམས་ཆེན་མོ། གཟེངས་རྟགས་ཀྱི་འདུ་འཛོམས་ཆེན་མོ་འདི་གི་ཁྲོད་ནས་གཞས་པ་གཞས་མ་དེ་ཚོ་གིས་དཔེ་མི་སྲིད་ཀྱི་དགག་པ་ཤུགས་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདི་གི་གྲོང་ཁྱེར་མི་ནི་ཡ་ཕོ་ལི་སི་ལབ་ཡ་དེ་ནང་ལོགས་ནས་ཨ་ནི་མི་གཉིས་དེ་མི་བུ་གཅིག་དང་བུ་མོ་གཅིག་འཇིགས་སུ་རུང་བའི་གི་ ཨ་ནི་མེ་མདའ་རྒྱག་ནས་དམར་གསོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། དེ་དང་མཉམ་དུ་ཕྲུ་གུ་ཆུང་ཆུང་ལོ་2-3་ཡིན་ན་དེ་ཚོ་ཡིན་ན་ཉེན་རྟོག་ལས་ཁང་ནང་དོ་དམ་བྱེད་ཀྱི་ཡོད་པའི་གི། དེ་ཙམ་མ་ཟད་པའི་གི་ད་ལྟ་གི་གྲོང་ཁྱེར་འདི་ཚོ་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་དམ་དྲག་ཆེན་པོ་ཡོད་པའི་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་ཡིན་པ་ཟེར་དགོས་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གཉིས་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། གཉིས་པ་དེ་གི་རྒྱུ་མཚན་དེ་གོང་དུ་ཞུས་པ་ནང་བཞིན་གི་ད་རེས་ཀྱི་རོལ་དབྱངས་ཀྱི་ད་དུས་ཆེན་མཛད་སྒོ་འདི་གི་སྐོར་སུ་ལས་ཨ་ནི་མདོ་འཛིན་པ་དེ་ཊེ་ཝར་ནོ་ཝར་ལབ་ཡ་འདི་ཡིན་དུས་ཁོ་ལོ་41་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཁོ་གི་ད་ཆི་ཟེར་གི་རུ་ཅིག་ད་དམིགས་བསལ་གྱི་གད་མོ་སློང་ཡ་བཟོ་ལྟ་འདྲ་ཅིག་དང་མཉམ་དུ་ལས་ཨ་ནི་དངོས་ཡོད་གནས་སྟངས་སྐད་ཆ་ཅིག་བཤད་ཁུལ་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཌོ་ནལ་ཊམ་ཕ་ལ་ཧ་ཅང་སྐྱོན་བརྗོད་ཆེན་པོ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་ད་རེས་རོལ་དབྱངས་འདུ་འཛོམས་འདི་གི་སྐོར་ནས་བྱ་དགའ་ཐོབ་མཁན་དེ་འདྲ་ཅིག་གི་མིང་འབོད་ནས་ཨ་ནི་ད་རེས་བྱ་དགའ་ཐོབ་མཁན་འདི་གི་ཡིན་ན་སྔོན་མ་ནས་ད་ད་རེས་བྱ་དགའ་འདི་ལ་ཧ་ཅང་གི་འདོད་པ་ཆེན་པོ་ཡོད་པ་ཐོབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་དུས་འདི་ཨ་ནི་ཅིག་ཌོ་ནལ་ཊམ་ཕ་གྷི་རིན་ལེན་ཌི་ཟེར་ཡ་འདི་ལེན་རྒྱུ་འདོད་པ་ཡོད་པ་ནང་བཞིན་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཁོ་གི་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་འདུག་དེ་དང་མཉམ་དུ་ལས་ཁོ་ག་རེ་བཤད་ཡོང་འདུག་ཟེར་ན། ཌོ་ནལ་ཊམ་ཕ་དེ་གྷི་རིན་ལེན་ཌི་ལེན་ཡག་གི་འདོད་པ་ཡོད་རྒྱུ་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་ལྟ་ཨིབ་སི་ཊེན་ལབ་ནས་ད་ཨ་མི་རི་ཀ་ནང་ལོགས་དེབ་རྒྱག་ཧ་ལས་པ་གི་ཆི་ཟེར་གི་རུ་ཅིག་བརྩོན་ལེན་དྲང་མོ་འགྲོ་བཞིན་པའི་གི་མི་དེ་འདྲ་ཅིག་མི་འདུག་ད་དེའི་གི་མི་ཚོང་རྒྱག་ཡ་འདྲ་ན་བུ་མོ་དེ་འདྲ་ལ་ནི་བཙན་གཡེམ་གཏོང་རྒྱུ་དང་། ཨ་ནི་བུ་མོ་ཆུང་ཆུང་དེ་ཚོ་ལ་ད་ཐུབ་ཚོད་གཏོང་རྒྱུ་དེ་འདྲ་གི་རིགས་དཔེ་མང་པོ་ཡོད་བསྡད་པའི་གི་པར་དང་བརྙན་ཞེ་པོ་མང་པོ་དེ་འདྲ་ད་རིམ་གྱིས་ཐོན་ནས་བཤད་ཚོད་བྱས་པ་ཡིན་ན། ད་ཕལ་ཆེར་ས་ཡ་3་ཙམ་གྱི་དེ་འདྲ་གི་རིགས་མི་འདྲ་བ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་སྔོན་མ་ཡིན་ན་ཌོ་ནལ་ཊམ་ཕ་དེ་ཨ་ནི་ད་ལྟ་གི་ཨིབ་སི་ཊེན་ལབ་ཡ་འདིའི་གི་གླིང་ཕྲན་དེ་འདྲ་སྒང་ལ་འགྲོ་ས་ཡོད་རེད་ཟེར་དེ་འདྲ་ཞིབ་པོ་གཏོང་ཡ། དེ་ཡིན་ཙམ་པ་ད་དེ་འདྲ་གི་ཁོ་གི་གླིང་ཕྲན་དེ་མེད་པ་ཆགས་ཚར་དུས་ད་ད་ལྟ་ཁོ་གྷི་རིན་ལེན་ཌི་ལེན་ནས་ཨ་ནི་དེ་བཞིན་གི་ཞིབ་པོ་གཏོང་ཡ་འདོད་པ་ཡོད་རེད་ཟེར་ཡ་གི། ད་གང་ལྟར་དེ་འདྲའི་ཁོ་གི་ཟུར་ཟ་སྐྱོན་བརྗོད་ཆེན་པོ་ཅིག་བྱས་པ་ཟེར་གི་རེད་པ། དེ་ཡང་ཨ་ནི་ཆི་ཟེར་གི་རུ་ཅིག་སྐད་ཆ་གད་མོ་སློང་ཡ་དང་མཉམ་དུ་ཁོ་གི་སྐད་ཆ་དེ་འདྲ་ཅིག་ལབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཨིབ་སི་ཊེན་ལབ་ཡ་འདིའི་གི་ཨ་ནི་རྙོག་དྲ་དང་འབྲེལ་བའི་གི་པར་རིས་མང་པོ་ཧ་ལས་པ་གི་ཆགས་ཀྱི་ཡོད་པ། ཌོ་ནལ་ཊམ་ཕ་དང་། དེ་ནས་འཛམ་གླིང་ནང་གྲགས་ཆེ་བའི་གི་ཕྱུག་བདག་བིལ་གེ་ཊི་ཟེར་ཡ་འདྲ་དང་། ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་ལབ་ཡ། ད་དེ་འདྲ་གི་མི་སྣ་དཔེ་མི་སྲིད་གི་གལ་ཆེན་མང་པོ་མཉམ་དུ་ལས་ཨ་ནི་ཅིག་ཁོ་དང་མཉམ་དུ་པར་རྒྱག་རྒྱུ་དང་གསུང་བསྡད་ས་གི་བརྙན་དང་དེ་འདྲ་མང་པོ་ཅིག་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཨ་ནི་དེ་ལ་ཨ་ནི་ཅིག་ཁོ་གི་ད་དམིགས་བསལ་གི་ཕར་སྒང་ནས་སྤྲད་རྒྱུ་མ་ཟད་པའི་གི་ད་རེས་ཀྱི་མདོ་འཛིན་པ་འདི་ཡིན་ན་ཅི་ཞེ་ན་ཁོ་གི་ཁྲིམས་གཏུག་བྱེད་ཡ་ལ་གྲ་སྒྲིག་ཨང་ཚང་ཡོད་ཚུལ་གི་གང་ལྟར་དེ་འདྲ་གི་སྐད་ཆ་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གསུམ་པ་དེ་ག་རེ་རེད་འདུག་ཟེར་ཙམ་པ། གསུམ་པ་དེ་ད་དེ་འདྲ་གི་སྐྱོན་བརྗོད་དྲང་མོ་བྱེད་ཡོང་དུས་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་ཧ་ལམ་མ་སོང་ན་རྫུན་བཤད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཡོང་གི་འདུག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་འདྲ་ཡིན་ན་ད་གླིང་ཕྲན་ཁོ་གི་ཨིབ་སི་ཊེན་ལབ་ཡ་འདི་གི་གླིང་ཕྲན་གི་ཐོག་ལ་ཁོ་ས་ཆ་ཅིག་ཡོད་ས་ར། ད་དེའི་གི་ཐོག་ལ་ཁོ་སོང་མེད་ཟེར་ནས་དེ་བཤད་ཡོད། ད་དེ་སོང་ཡོད་མེད་དེ་ད་ལྟ་ཡིན་ན་ཕྱི་རྒྱལ་ཁག་པོ་འདྲ་ཅིག་བརྙན་དང་པར་རིས་དེ་འདྲ་མང་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་པས་ནི་ཁོ་ཕ་ནང་ལ་སོང་ཡོད་མེད་ད་ལྟ་ད་རུང་ཡིན་ན་ཅིག་གསལ་པོ་འདྲ་ཅིག་མེད་པ་ཟེར་གི་རེད་པ། ད་ཁ་ཤས་ཀྱི་ལབ་ན་དེ་སོང་ཡོད་པའི་ཤེས་ནས་ཁ་ཤས་ཀྱིས་ན་མ་རེད་ཟེར་ཡ་གི། ད་གང་ལྟར་དེ་འདྲའི་གི་རྙོག་གླེང་མང་པོ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་ཁོ་དང་ད་ལྟ་གི་ཨིབ་སི་ཊེན་ལབ་ཡ་མི་དེ་གཉིས་ཡིན་ན་ཧ་ཅང་གི་ཐག་ཉེ་བོ་འབྲེལ་འདྲིས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་བརྙན་དང་པར་རིས་དེ་ཚོ་ཚང་མ་ནང་ལོགས་ཁོ་གཉིས་མཉམ་འགྲོ་མཉམ་འདུག་བྱས་བསྡད་པ་མ་ཟད་པའི་གི་ནག་མོ་མང་པོ་མཉམ་དུ་འདྲ་མི་འདྲ་བྱས་བསྡད་པའི་གི་དེ་འདྲ་གི་པར་རིས་དཔེ་མི་སྲིད་གི་མང་པོ་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་རེད་དེ་ཌོ་ནལ་ཊམ་ཕ་གིས་ག་རེ་བཤད་ཡོང་འདུག་ཟེར་ན། ཁོ་གླིང་ཕྲན་དེ་ག་ལ་འགྲོ་མ་མྱོང་བ་མ་ཟད་པའི་གི་ཨ་ནི་ཨིབ་སི་ཊེན་ལབ་ཡ་དེའི་དང་ཨ་ནི་ཁོ་འབྲེལ་བ་གང་ཡང་མེད་ཚུལ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་འདུག་དེ་བཤད་ཡོང་དུས་ཙམ་པ་ད་དེའི་ཨ་ནི་ཁོ་ཨིབ་སི་ཊེན་ལབ་ཡ་དེའི་དང་འབྲེལ་བ་གང་ཡང་མེད་ཚུལ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་རང་བཞིན་གི་ཆི་ཟེར་གི་རུ་ཅིག་མཐོང་གིན་མཐོང་གིན་ལས་ཨ་ནི་ཅིག་མ་ཡིན་པ་སྒྲུབ་ཐབས་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ད་ད་ལྟ་གི་བཤད་སྲོལ་བྱས་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་གི་ཁོ་མི་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རུ་པར་རིས་དང་མཉེན་ཆས་དེ་འདྲ་གི་རིགས་འདྲ་མི་འདྲ་ཡིན་ན་ས་ཡ་3་ཙམ་ཅིག་གཏོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་དེའི་སྔོན་མ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་སྲས་དེ་འདྲ་ཅིག་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་གི་གོ་གནས་ཚང་མ་འཕྲོག་ནས་ཨ་ནི་ཅིག་དེ་འདྲ་བྱས་པའི་གི་གནས་ཚུལ་ཐོན་ཡོད་མ་སོང་། དེ་ཡིན་ཙམ་པ་ཌོ་ནལ་ཊམ་ཕ་དེ་གི་འདས་པའི་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཆི་ཟེར་གི་རུ་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲ་གི་ནག་མོ་དེ་ཚོ་གི་མཉམ་དུ་འགྲོ་ཆང་རག་འཐུང་འདྲ་མི་འདྲ་འཁྲབ་བསྡད་མཁན་གི་ཅིག་དོགས་གཞི་ཆེན་པོ་ཡོད་པའི་གི་དེ་འདྲའི་གི་གནད་དོན་མང་པོ་ཅིག་དེབ་ཡག་གླེང་ནས་གླེང་སློང་ཆེན་པོ་ཅིག་ཆགས་ཏེ། ལྷག་པར་དུ་དེ་འདྲ་གི་མི་ཞབས་ཞུ་ངན་པ་བྱེད་བསྡད་མཁན། ཨ་ནི་མི་ཚོང་རྒྱག་བསྡད་མཁན། བུད་མེད་ལ་བཙན་གཡེམ་གཏོང་བསྡད་མཁན། བུད་མེད་ལ་བརྙས་བཅོས་བྱེད་བསྡད་མཁན་ཟེར་ན་མི་དེ་འདྲ་ཅིག་ཨ་མི་རི་ཀ་ནས་ཕྱུག་བདག་ནས་སྔོན་མ་ཨིབ་སི་ཊེན་ལབ་ཡ་ཅིག་ ཡོད་བསྡད་པ། ད་དེ་2018རེད། 21ནང་ལོགས་ནས་རྗེས་ལ་བཙོན་འཇུག་བྱས་ཏེ་གྲོངས་སོང་གི་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་བཤད་ཡོང་དུས། ཨ་ནི་ཌོ་ནལ་ཊམ་ཁོ་དེ་དང་རྩ་བ་ཉིད་ནས་འབྲེལ་བ་མེད་ཚུལ་གང་ལྟར་སྐད་ཆ་དེ་འདྲ་བཤད་ཡོང་དུས། འདི་དངོས་ཡོད་གནས་སྟངས་མ་ཡིན་པ། རྒྱུ་མཚན་དེ་ད་ལྟ་དེ་འདྲའི་གི་གནས་ཚུལ་ཚང་མ་སྤེལ་མཁན་ཡིན་ན། ད་ལྟ་ཨ་མི་རི་ཀ་གི་ཆི་ཟེར་དགོས་རེད་ཀྱི་དྲང་བདེན་གྱི་ད་དམིགས་བསལ་གྱི་ལྷན་ཁང་ཟེར་ཡོད་ཀྱི་རེད། Department of Justice ལོ། འདིའི་གི་ཐོག་ནས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེའི་ཁོ་རང་གི་ཨ་ནི་ཅིག་འབྲེལ་བ་གང་ཡང་མེད་ཚུལ་བཤད་བསྡད་རྒྱུ་དེ་སྐད་ཆ་དེ་ཏག་ཏག་ཅིག་མ་ཡིན་པ། ཡིན་པས་ནི་ད་ཁོ་གླིང་ཕྲན་གྱི་ཐོག་ལ་སོང་མིན་ཟེར་རྒྱུ་དེ་ག་རེ་ཡིན་མིན་ད་རུང་གི་གནད་དོན་མང་པོ་ཅིག་གླེང་རྒྱུ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གི་གསལ་བཤད་བྱེད་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྒང་ལ་སྤྲད་རྒྱུ་གི་ཆེད་དུ་ད་རེས་ཨ་ནི་ཅིག་འཛམ་གླིང་ནང་གྲགས་ཆེ་བའི་གི་རོལ་དབྱངས་དུས་ཆེན་གྱི་མཛད་སྒོ་འདི་ལ་ཨ་ནི་ཁོ་རང་གི་དགག་པ་སྐྱོན་བརྗོད་བྱས་པ་མ་ཟད་པའི་གི་ལྷག་པར་དུ་དེ་གི་མདོ་འཛིན་པ་ལ་ཐད་ཀར་ཁོ་གི་སྐྱོན་བརྗོད་ཆེན་པོ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གང་ལྟར་དེ་འདྲ་བྱས་ནས་ད་ལྟ་ཨ་ནི་དེ་དང་ད་ཆི་ཟེར་གི་རེད་ཅིག་ཌོ་ནལ་ཊམ་སྲིད་འཛིན་བར་ལ་ཡིན་ན་དམིགས་བསལ་གྱི་ཡང་གླེང་གཞི་ཆེན་པོ་ཅིག་འགྱུར་གྱིན་ཡོད་པ། རྒྱུ་མཚན་དེ་ད་ལྟ་གི་རོལ་དབྱངས་ཀྱི་ཆི་ཟེར་གི་རེད་ཅིག་འདུ་འཛོམས་ཆེན་པོ་འདི་འདྲ་ཡིན་ན་འཛམ་གླིང་ནང་ལ་རོལ་དབྱངས་ཀྱི་ད་གཟེངས་རྟགས་ཆེ་ཤོས་ཀྱི་ཚོགས་པ་ཅིག་ཡིན་དུས་དེ་ད་ཚད་ཅིག་མ་ཡིན་པ། ད་དེ་འདྲ་ཅིག་དང་མཉམ་དུ་ལས་ནི་ཅིག་གདོང་ཐུག་བྱུང་བ་ཡིན་ན་ཁོ་ལས་སླ་བོ་ཅིག་གཞན་པ་ཉམ་ཆུང་ཚོ་ག་དེ་བཅར་བ་ནང་བཞིན་གྱི་བཅར་ཐུབ་ཡ་ཅིག་མེད་པའི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཛ་དྲག་ཅིག་རེད་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འགྲོ་དེ་འདྲ་ཡིན།